ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་སང་ཚོ་སྤྱི་ལོ་2024ལོའི་ཕྱི་ཟླ་11ཡིན་སང་ཚོ་ཚེས་16ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་741དེ་ཅིག་གསན་ན། དེ་བཞིན་ས་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ཆ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ད་རིམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་འདྲ་དེ་ད་ལྟ་མདང་དགོང་དེ་དང་ཚོ་ད་ལྟ་སྤྱི་ཟླ་11དེ་ད་ཚེས་15གི་ཉིན་སུ་ལ་ད་ལྟ་འཇར་མ་ནི་གི་དེ་ད་ཅིག་ཅང་སི་ལོར་ཨོ་ལབ་ཤོལ་ཚི་ངོས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕེ་ད་ཅིག་ཁ་པར་ཞིག་བཏང་བ་དེ་འདྲ་གང་ལྟར་ཕེ་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་དེ་འདྲ་ཁ་པར་བཏང་ཡ་དེ་ནང་ལ་ད་ད་ལན་དེ་འདྲ་འཇར་མ་ནི་གི་ཅང་སི་ལོར་ཨོ་ལབ་ཤོལ་ཚི་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་གང་ལྟར་ད་དེ་ད་ལྟ་རིང་དེར་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་གང་ལྟར་ཕེ་ད་ཅིག་གྲོས་བསྡུར་ག་ལ་གང་འཚམ་བྱས་སོང་ར། ཨ་ནི་དེ་གི་གྲོས་བསྡུར་བྱས་ནང་ད་རྡོག་རྡོག་གང་ལྟར་ད་ལྟ་ཅང་སི་ལོར་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་ཅིག་གནོན་ཤུགས་སྤྲད་སོང་ར། ཡང་མ་གང་ལྟར་པུ་ཏིན་ལ་ཕར་གང་ལྟར་ད་ཅིག་རེ་སྐུལ་འདྲ་བོ་ཞིག་བྱས། ད་གང་ལྟར་ད་ལྟ་གི་ཚེ་ལ་པུ་ཏིན་ངོས་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་མགྱོགས་མགྱོགས་གང་ལྟར་ཕེ་ད་ཅིག་མཚམས་བཞག་དགོས་ཟེར། ད་མཚམས་བཞག་ཡ་ཙམ་མ་ཡིན་པ་རྡོག་རྡོག་གང་ལྟར་ད་ལྟ་ཡུཀ་རེན་གྱི་ནང་ལ་བཏང་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་མི་རུ་བ་འོ་དེ་གི་དམག་མི་དེ་ཚོ་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཕྱིར་འཐེན་བྱེད་ཀྱི་ཡོད་དེ་རེད་གང་ལྟར་ཕེ་ད་ཅིག་རེ་སྐུལ་ཟེར་བ་ཡང་མ་དེ་རེད་གང་ལྟར་ཕེ་ད་ཅིག་གནོན་ཤུགས་ཤིག་སྤྲད་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་དེ་དང་ཚོ་རེ་སྐུལ་དང་ད་གནོན་ཤུགས་སྤྲད་ཀྱི་རྒྱབ་ལོགས་ལ་རྡོག་རྡོག་གང་ལྟར་ད་ཅང་སི་ལར་གྱི་རེ་བ་ཞུ་བ་ནང་བསྟན་གྱི་གང་ལྟར་པུ་ཏིན་ཐེ་གཏོགས་ཅིག་མ་བྱས་ན། ཨ་ནི་དེའི་སྐབས་སུ་གང་ལྟར་ད་ཅིག་འཇར་མ་ནི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་པའི་བཟོ་འདྲ། ཨ་ནི་དེ་གི་རྒྱབ་སྐྱོར་དང་རྡོག་རྡོག་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཅིག་མ་ཐོབ་བར་དུ་གང་ལྟར་ཕེ་ད་ཅིག་རྒྱབ་སྐྱོར་བྱས་ཡོད་མེད་དེ་རེད་གང་ལྟར་ཕེ་ད་ཅིག་ཉེན་བརྡ་གི་བཟོ་འདྲ། ཨ་ནི་དེ་རེད་གང་ལྟར་ཕེ་ཡང་ཅིག་འགྲེལ་བཤད་བཟོ་འདྲ་བརྒྱབ་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཏེ། ད་ཡིན་ན་ང་ཚོ་ག་ཟེར་དེ་དེ་འདྲ་ཅང་སི་ལར་ངོས་ནས་དེ་འདྲ་གང་ལྟར་ཕར་ད་ཅིག་གནོན་ཤུགས་བཟོ་འདྲ། ཨ་ནི་དེ་འདྲ་གང་ལྟར་ཕར་རེ་སྐུལ་ཅིག་ཞུས་ཡོད་ན། ད་གང་ལྟར་དེ་གི་རེ་སྐུལ་དེ་སྒང་ལ་གང་ལྟར་དེ་པུ་ཏིན་གྱི་གང་ལྟར་ཕེ་ད་ཅིག་ལྟ་སྟངས་བཟོ་འདྲ། ཡང་མ་གང་ལྟར་པུ་ཏིན་གྱི་ཡ་ལན་དེ་ཡང་ཏིག་ཙམ་ཕེ་དེ་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་སླེབས་དེ། ད་དེ་དང་ཚོ་ལོགས་ཀ་དེ་སླེབས་སྟངས་དང་རྡོག་རྡོག་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་ཅང་སི་ལར་གྱི་གང་ལྟར་ཕེ་ད་ཅིག་རེ་བ་ཞུ་བ་ནང་ལྟར་གྱི་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་དམག་དེ་གང་ལྟར་ཕེ་དེ་གང་མགྱོགས་མགྱོགས་མཇུག་སྒྲིལ་གང་ལྟར་ཕེ་གང་ལྟར་ཅིག་ཤུགས་རྒྱག་གི་བཟོ་འདྲ། ཡང་མ་དེའི་སྒང་གང་ལྟར་ཕེ་ད་ཅིག་འཆར་གཞི་ཞེ་པོ་བཏིང་གི་ཡོད། ད་ཡིན་ན་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ཡོད་ན། ད་གང་ལྟར་དམག་དེ་མཇུག་སྒྲིལ་སྐབས་སུ་གང་ལྟར་ཕེ་ད་ཅིག་ཕན་ཚུན་བར་ལ་གྲོས་བསྡུར་བྱས་བཟོ་འདྲ། ཡང་མ་གང་ལྟར་ཕན་ཚུན་བར་དེ་གང་ལྟར་ད་ཅིག་སྐད་ཆ་བཤད་སྐབས་སུ། ཨ་ནི་དེའི་སྐབས་སུ་ད་གང་ལྟར་ཡུཀ་རེན་དང་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ད་ལྟ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་ད་ཁས་ལེན་བྱེད་དགོས་ལབ། ད་དེ་གི་ཆ་རྐྱེན་ད་རྡོག་རྡོག་གང་ལྟར་ད་ལྟ་བར་དུ་ད་ལྟ་ར་ཤི་ཡས་ངོས་དེར་ཡུཀ་རེན་གྱི་ས་ཆ་ཞིག་གང་ལྟར་གསར་བ་འོ་དེ་གི་ས་ཆ་དེ་ཚོ་གང་ལྟར་ར་ཤི་ཡ་ལ་སྤྲད་ཀྱི་ཡོད། དེ་འདྲ་གང་ལྟར་ཕེ་ཆ་རྐྱེན། ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་ཁ་ལོ་གང་ལྟར་ད་ཅིག་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་ཨ་ནི་ད་དེ་འདྲ་གང་ལྟར་ཕེ་ཆ་རྐྱེན་བསྟན་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་དེ་སེལ་དགོས་ན། ཨ་ནི་དེའི་དཀའ་ངལ་སེལ་བའི་སྐབས་སུ་ད་ལྟ་དེ་ད་ལྟ་དཀའ་ངལ་དེ་གང་ལྟར་འབྱུང་ས་གཙོ་བོ་ག་རེ་ཡིན་མིན་སྒང་ལ་གང་ལྟར་ཕེ་ད་ཅིག་བསམ་བློ་བཏང་དགོས་བཟོ་འདྲ། ཡང་མ་དེ་གང་ལྟར་ད་ཅིག་དཀའ་ངལ་དེ་གང་ལྟར་འབྱུང་ས་གཙོ་བོ་དེ་ག་རེ་ཡིན་མིན་སྒང་ལ་ད་ཕེ་གང་ལྟར་ཅིག་འཚོལ་ཞིབ་ཅིག་བྱེད་དགོས་ཀྱི་ཡོད། དེ་རེད་གང་ལྟར་ཕེ་ཡང་ད་སྐད་ཆ་རུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་བཞག་པ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་གང་ལྟར་ཕེ་ནས་ད་ང་ཚོ་རྣམ་འགྱུར་དེ་ག་རེ་སྟེར་ད་དེ་གང་ལྟར་ད་ལྟ་ཡི་ཚིལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་ཕེ་ད་ཅིག་དམག་ཤོར་ཡ་བཟོ་འདྲ། ཡང་མ་གང་ལྟར་ཕེ་ད་ཅིག་དཀའ་ངལ་འབྱོར་བ། འོ་དེ་དཀའ་ངལ་དེ་འབྱུང་ས་གཙོ་བོ་ད་གང་ལྟར་ད་ལྟ་ཨ་རི་གི་འགོ་ཁྲིད་ནས་གང་ལྟར་ཕེ་ད་ཅིག་ནེ་ཊོ་ད་ལྟ་ཤར་ཡུ་རོབ་ནང་ཞེ་པོ་ཞིག་ད་ཅིག་རྒྱ་ཆེ་རུ་བཏང་ཡོད་རེད་བ། འོ་དེ་གི་རྒྱ་ཆེ་རུ་བཏང་ཡ་དེ་གང་ལྟར་ཅིག་དཀའ་ངལ་དེ་འབྱུང་ས་གཙོ་བོ་ན་ཚ་དང་མ་སོང་ད་གང་ལྟར་ན་ཚ་དཔེ་དེ་ལྟེ་བ་གཙོ་བོ་དེ་དེ་འདྲ་རུ་རེད་ལ། དེ་འདྲ་གང་ལྟར་ཕེ་ད་ཅིག་རྣམ་འགྱུར་བསྟན་བྱེད་དུ་ཨ་ནི་པུ་ཏིན་དེ་འདྲ་གང་ལྟར་ཕེ་སྐད་ཆ་འདྲ་བོ་ཅིག་བཤད་བཞག་པ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་གང་ལྟར་ཕེ་ད་ཅིག་ང་ཚོ་ཆ་རྐྱེན་བསྟན་སྟངས་བཟོ་འདྲ། ཡང་མ་གང་ལྟར་པུ་ཏིན་གང་ལྟར་ཕེ་ན་ད་ཅིག་གང་ལྟར་འཆར་གཞི་དེ་ག་རེ་བསྟན་ད་དེ་གང་ལྟར་ད་ལྟ་གི་ཟིན་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱས་ན། ཨ་ནི་དེའི་གྲོས་བསྡུར་བྱེད་སྐབས་སུ་ད་ལྟ་ར་ཤི་ཡས་བསྟན་རྒྱུ་གང་ལྟར་ད་ཅིག་ཆ་རྐྱེན་གལ་ཆེ་བོ་གཉིས་དེ་ཡིན་གཅིག་མིན་གཅིག་ད་ཁས་ལེན་བྱེད་དགོས་ལབ། ད་དེ་ཆ་རྐྱེན་དང་པོ་དེ་ད་ལྟ་བར་དུ་ཟ་ཚར་རྒྱུ་དེ་རེད། ད་གང་ལྟར་ཡུཀ་རེན་གྱི་ས་ཆ་ཚང་མ་ར་ཤི་ཡ་ལ་སྤྲད་དགོས་ཡོད་རེད། ད་ས་ཆ་ཚང་མ་སྤྲད་ཐུབ་ཀྱི་མེད་པ་ད་གང་ལྟར་ར་ཤི་ཡ་ཁོ་རང་ལ་ད་གི་ལན་དེ་རིང་ད་ས་ཆ་གལ་ཆེ་བོ་ཞེ་ཅིག་ཡོད་པ། ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་དང་ལུ་ཀན་སི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་དེ་རེད། ད་ཅིག་ཛ་ཕོ་རི་ཤི་ཡ་དང་ད་ཁེར་སོང་རེད་བ། འོ་དེ་བཞི་དང་ད་ཅིག་ར་ཤི་ཡ་ལ་སྤྲད་དགོས་དེ་གང་ལྟར་ཕེ་ཆ་རྐྱེན་དང་པོ་དེ་དེ་ཁས་ལེན་བྱེད་དགོས་རེད། ད་ཆ་རྐྱེན་གཉིས་པ་དེ་ད་གང་ལྟར་དམག་མཚམས་བཞག་ཚར་རྗེས་ལ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཆོག་གི་མེད་ལབ། ད་རྡོག་རྡོག་བཤད་ན་ཡུཀ་རེན་དང་ར་ཤི་ཡ་དང་ ད་ནེ་ཊོ་གི་དཀྱིལ་མ་ལ་བསྡད་དགོས་ལ་འདི་འདྲ་གང་ལྟར་བས་ད་ཅིག་ཆ་རྐྱེན་གཉིས་པ་སྟེང་རུ་བ། འོ་དེ་གི་ཆ་རྐྱེན་གཉིས་ཆ་གང་ལྟར་ད་ཅིག་ཁས་ལེན་བྱེད་དགོས་ལ་དེ་འདྲ་གང་ལྟར་བས་ད་ཅིག་ཡ་ལན་སྤྲད་སོང་ར། འདི་འདྲ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བརྡ་ལན་འདྲ་བོ་བྱས་ན་ད་ཅིག་པུ་ཏིན་ནས་གང་ལྟར་ཅིག་སྤྲད་བཞག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཟེར་མཁན་ནས་ད་གང་ལྟར་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གི་དམག་དེ་ཤོར་ནས་བཟུང་ཅིག་གང་ལྟར་ད་བས་དེ་ཁ་ལོ་ད་ཅིག་གོམ་པ་རྒྱག་མྱོང་མེད་རྒྱུ་སོ་ར་ཡང་གང་ལྟར་བྱེད་མྱོང་མེད་རྒྱུ་དེ་རིང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ལས་ཀ་འདྲ་ཅིག་བྱས་རེད་ན་དེ་བྱས་པ་ནང་ལྟ་ཡི་དེ་ལ་གང་ལྟར་བས་ད་ཅིག་འབྲས་བུ་ཞིག་ཐེབས་དཔེ་ཁག་པོ་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གི་དམག་དེ་ཤོར་ནས་བཟུང་ཅིག་ད་འདི་ག་རེ་ཟེར་དེ། ད་ཅན་སི་ལར་གྱི་ངོས་ནས་ད་བྱེད་མྱོང་མེད་རྒྱུ་ལས་ཀ་ཤུགས་ལ་ངས་རྡོག་རྡོག་ག་ལ་ཟེར་ད་གང་ལྟར་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས། ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་ཡང་མིན་ད་གང་ལྟར་ནེ་ཊོ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་སུ་ཅིག་ངོས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རིང་གང་ལྟར་ད་ཐད་ཀར་འབྲེལ་བ་བྱས་སོང་ར་ཡང་མིན་ཐད་ཀར་དེ་རིང་གང་ལྟར་ཕར་ཁ་པར་དེ་བཏང་རྗེས་སྐད་ཆ་དེ་ར་རྩ་བ་ཉིད་ནས་བཤད་ཡ་མ་རེད་བ། ད་དེ་ཡང་སྤྱི་བཏང་དང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ། ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་པུ་ཏིན་ཐུག་རན་དེའི་རྗེས་ལ་ད་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་ཁོ་ཚོ་ཚང་མ་གང་ལྟར་པུ་ཏིན་བས་ཐུག་ར་ད་ཁོ་ཚོ་ར་ཤི་ཡ་ནས་འགྲོ་བྱས་གང་ལྟར་པུ་ཏིན་ཐུག་རེད། དེ་ད་གང་ལྟར་དམག་ཤོར་ཚར་རྗེས་ལ་ཐུག་ཡས་ད་བཞག་ཞིག་དེར་གང་ལྟར་སྐད་ཆ་ཞིག་དང་གལ་ཅིག་བཤད་ཡས་མ་རེད་བ། འོ་དེ་འདྲའི་གང་ལྟར་སྐད་ཆ་མ་བཤད་ད་གནས་སྟངས་འཕྲད་ནས་ད་མཐའ་མ་ད་ད་ལྟ་ཟེར་ལ་བས་དེ་ད་གང་ལྟར་པུ་ཏིན་ལ་ཕར་འབྲེལ་བ་བྱེད་དགོས་སོ་ར་ཡང་མ་གང་ལྟར་ཕར་ཅིག་ཁ་པར་བཏང་ཅིག་གང་ལྟར་བས་ད་ཅིག་དམག་མཚམས་བཞག་དགོས་སོ་ར་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་དེ་སེལ་དགོས་ཡོད་དེ་རེད་གང་ལྟར་བས་ད་ཅིག་རེ་བ་སོ་ར་རྒྱབ་ན་གང་ལྟར་དེ་ལ་གཞིགས་པའི་གང་ལྟར་པུ་ཏིན་གང་ལྟར་པུ་ཏིན་གྱི་ནས་ཕ་ནི་སུ་ད་ལས་སླ་བོ་ལ་ད་ཅིག་ཁས་ལེན་བྱས་སོ་ར་ལས་སླ་བོ་ལ་གང་ལྟར་བས་ད་ཅིག་མགོ་སྒུར་ར་དེ་ཞེ་པོ་ཅིག་གང་ལྟར་ཁག་པོ་དེ་ལས་ལྡོག་དེ་ད་གང་ལྟར་ད་ལས་ད་པུ་ཏིན་གྱི་ནས་ད་ཡུཀ་རེན་ལ་གང་ལྟར་དམག་རྒྱབ་དགོས་ཀྱི་དམིགས་ཡུལ་དང་གང་ལྟར་འཆར་གཞི་ཞིག་ཁོ་རང་ལ་ཡོད་རེད། ད་སྤྱིར་བཏང་འདི་གི་དམིགས་ཡུལ་དང་འཆར་གཞི་དེ་ལ་གང་ལྟར་ད་ཅིག་དམག་དེ་གི་བརྒྱུད་རིམ་བར་སུ་མང་པོ་ན་འགྱུར་བ་དང་མང་པོ་ཞེ་པོ་འགྲོ་རེད། དེ་ཡང་ད་གང་ལྟར་འགྱུར་བ་འགྲོ་ན་གང་ལྟར་མཐའ་མ་ད་གང་ལྟར་ཁོ་ལ་བས་འཆར་གཞི་ཞིག་དང་ད་དམིགས་ཡུལ་ཞིག་ད་འགྲུབ་དགོས་རེད་བ། འོ་དེ་མ་འགྲུབ་བར་དུ་ད་པུ་ཏིན་གྱི་ལས་སླ་བོ་མཚམས་བཞག་ཡ་ལས་སླ་བོ་གང་ལྟར་དམག་མཚམས་བཞག་དེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་དེ་ལྟར་མདང་དགོང་དུ་ཨ་ནི་པུ་ཏིན་དེ་འདྲའི་ཆ་རྐྱེན་དེ་ཙམ་མ་ཡིན་པ་ནི་དེ་ལས་འདི་ང་ཚོ་ཆ་རྐྱེན་གལ་ཆེ་དེ། ད་ལྟ་དེ་ཅང་སི་ལར་གྱི་ལབ་ཡ་བྱས་ན་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་དེ་འདྲ་གང་ལྟར་བས་རེ་སྐུལ་ཅིག་བཏོན་རེད་བ། འོ་དེ་ནང་ད་གི་པུ་ཏིན་གྱི་ཡང་རེ་སྐུལ་དེ་དེ་ལས་བརྒལ་བའི་རེ་སྐུལ་བཏོན། ད་དེ་ག་རེ་ཟེར་ན། ད་ལྟ་གི་ཚུལ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཟེར་བ། འོ་དེ་གི་ས་ཁུལ་ཚོ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ཕྱིར་འཐེན་བྱེད་དགོས་ལབ་ད། རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་གི་ས་ཁུལ་བཞི་དེ་བས་དེ་ད་ར་ཤི་ཡ་ལ་ར་ཤི་ཡ་ཡིན་ཤག་ཤག་ར་ཤི་ཡ་ལ་བདག་སྐྱོང་སོགས་གང་ལྟར་པུ་ཏིན་ངོས་ནས་ཅིག་བྱེད་རེད་བ། འོ་དེ་ཚོ་གང་ལྟར་ད་བས་གནས་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ད་རུང་ཡང་ཕྱོགས་གཉིས་ཆ་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་འགལ་ཟླ་ཅིག་སྒང་ལ་ཡོད་སོ་ར་ཡང་མ་ཞེ་པོ་ཞིག་གང་ལྟར་ད་ཅིག་དཀའ་ངལ་ཅིག་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་དང་པོ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ད་ལྟ་ཕར་ད་པུ་ཏིན་ལ་ཁ་པར་བཏང་ཡ་དེ་ད་དེ་གང་ལྟར་ཐབས་ཤེས་རང་གི་ཐད་ནས་ཞེ་པོ་ནོར་ལབ་ད། ད་དེ་དཔེར་ན་དེ་ནོར་རེ་དང་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ཅང་སི་ལར་གི་ངོས་ནས་ད་ཕར་པུ་ཏིན་ལ་ཁ་པར་བཏང་ཡ་དེ་ཤུགས་ནི། ད་གང་ལྟར་ང་ཚོ་དཔེ་དེ་ད་ཅིག་རྡོག་རྡོག་བཤད་ན་ནུབ་ཕྱོགས་རྒྱལ་ཁབ་དེ་ད་འུ་ཐུག་ཆོག་སོ་ར་ཡང་མ་ནུབ་ཕྱོགས་རྒྱལ་ཁབ་དེ་ད་མཐའ་མ་དེ་ལ་ཕུ་ཤོར་རྒྱུ་འདྲ་བོ་རེད་ལབ་ད། རྡོག་རྡོག་བཤད་ན་ད་དཔེ་དེ་འུ་ཐུག་བྱས་ཨ་ནི་ཕར་པུ་ཏིན་ལ་འབྲེལ་བ་མ་བྱེད་རང་བྱེད་ཡང་མ་གང་ལྟར་ཕར་པུ་ཏིན་ལ་ད་ཅིག་རེ་བ་མ་ཞུ་རང་ཞུ་འགྲོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་སོ་ར། འོ་དེ་འདྲ་སོང་ཙང་ད་ལས་དེ་ད་ཅང་སི་ལར་ངོས་ནས་ད་ཕར་པུ་ཏིན་ལ་ཁ་པར་བཏང་སྟེ་ཞེ་པོ་ནོར་ཚར་ལབ། ད་དེ་ཡང་ནོར་སྟངས་ད་དཔེར་ན་ང་ཚོ་ཁ་ས་དེ་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས། ད་ད་ལྟ་ཨ་རི་ནས་འགོ་ཁྲིད་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ལྟ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཞེ་པོ་ཞིག་གང་ལྟར་ཕར་ད་ཅིག་མཐའ་ལ་བཀར་ཡའི་ཐབས་ཤེས་མང་པོ་བྱས་རེད་བ། ད་དེ་ཡང་བས་དེ་པུ་ཏིན་དེ་ཞེ་པོ་ཞིག་གང་ལྟར་ཕར་ད་ཅིག་གྲོགས་མེད་ཁེར་རྐྱང་བཟོ་ཡ་དེ་འདྲ་གང་ལྟར་ཐབས་ཤེས་མང་པོ་བྱས་རེད་བ། རེད་བ། བྱས་རེད། ད་དེ་དཔེར་ན་དེ་ཐབས་ཤེས་དེ་བྱེད་སྐབས་སུ་དེའི་སྐབས་ཚ་ན་ད་དེ་ར་ཤི་ཡ་དང་ད་ལྟ་པུ་ཏིན་ངོས་ནས་ད་གང་ལྟར་བས་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཁོ་རང་ཚོ་གང་ལྟར་བས་ཅིག་མཐའ་ལ་བཀར་གྱི་ཡོད་བ་ནི་ད་གང་ལྟར། ནུབ་ཕྱོགས་རྒྱལ་ཁབ་མ་ཡིན་པ་ཁོང་ཚོ་ཡི་ད་ཅིག་རོགས་པ་ཨ་ནི་དེ་འདྲ་གི་གྲོགས་པོ་མང་པོ་ཞེ་པོ་ཅིག་ད་པུ་ཏིན་བཙལ་ཡི་འདུག་བ། ད་དཔེར་ན་ཁ་སང་དང་ཚོ་དེ་ད་བྷི་རིག་སི་གི་ཚོགས་འདུ་ཚོགས་ཡི་སྐབས་སུ་ད་འཛམ་གླིང་རྒྱལ་སྤྱི་གི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཞིག་ར་ཤི་ཡ་ལ་འགྲོ་ཡ་ཨ་ནི་ར་ཤི་ཡ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕར་པུ་ཏིན་དང་ཐུག་བྱས་གྲོས་བསྡུར་མང་པོ་ཞེ་པོ་ཞིག་གང་ལྟར་བྱས་སོང་དེ་བྱས་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་པུ་ཏིན་དང་ར་ཤི་ཡ་ནས་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་མཐའ་ལ་ཕུད་ན་གང་ལྟར་བས་ད་ཅིག་རོགས་པ་ཞིག་བཙལ་ཐབས་ཤེས་བྱེད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཨ་ཧྥི་རི་ཀ་ནང་ཐེ་ཇུས་ག་ཚོད་ཤུགས་ཆེ་བོ་བྱེད་འདུག་ཨ་ནི་ཨ་ཧྥི་རི་ཀ་ཙམ་མ་ཡིན་པ་ད་ང་ཚོ་ཁ་ཆེ་གི་ས་ཁུལ་དང་ཨེ་ཤི་ཡ་དང་ད་གང་ལྟར་ཐེ་ཇུས་མང་པོ་ཞེ་པོ་ཅིག་ཡང་མ་ག་དེ་ཚོ་ལ་ད་བས་དེ་ཁ་ལོ་ད་ཅིག་མིག་ལྟ་ཡ་དེ་གང་ལྟར་སྔར་དང་མ་འདྲ་ཞེ་པོ་ཞིག་གང་ལྟར་མང་པོ་ཞིག་གང་ལྟར་ཅིག་ཆགས་ཀྱི་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ར་ཤི་ཡ་ཞིག་གང་ལྟར་ཅིག་ཕར་མཐུན་ཕྱོགས་རྒྱལ་ཁབ་སོགས་ཡང་དེ་འདྲ་གང་ལྟར་བས་རོགས་པ་ཞིག་བཙལ་གི་དེ་ཟེར་བ། འོ་དེ་འདྲའི་སྐབས་སུ་ད་དེ་ ཅང་སི་ལར་ངོས་ནས་ཕར་པུ་ཏིན་ལ་ཁ་པར་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་ཕར་ད་ཅིག་འབྲེལ་བ་བྱས་བྱས་ནི་སྐད་ཆ་བཤད་སྐབས་སུ་ད་དེ་ཞེ་པོ་ཐབས་སྐྱོ་ཏོག་ཐབས་སྐྱོ་ཞེ་པོ་ཆགས་ལ། དེ་རྡོག་རྡོག་གང་ལྟར་འདི་གི་ཁྲིད་ནི་པུ་ཏིན་ལ་གོ་སྐབས་རེད་བཟོ་འདྲ། ཨ་ནི་པུ་ཏིན་ལ་གང་ལྟར་ཕེ་ད་ག་ལོ་ཅིག་ཕེ་འདི་གང་ལྟར་ག་ད་ཁེ་བཟང་དེ་རག་ཡ་ལ་རོ། འོ་དེ་ར་སོང་ད་གང་ལྟར་ད་ལི་དེ་འདྲ་ཅང་སི་ལར་གི་ཁ་པར་བཏང་དེ་ཞེ་པོ་ནོར་ལ་རོ། ཨ་ནི་ད་དེ་ཕེ་འདི་ནོར་བ་རེད་ལབ་མཁན་དེ་ཁ་སང་ཚོ་འདི་ད་སྤྱི་བཏང་གི་དེ་རེད། ད་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཡི་ལབ་ཡ་ཙམ་མ་ཡིན་པ། ད་མདང་དགོང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཚང་མ་གི་ནི་ད་ད་ལི་དེ་འདྲ་ཅང་སི་ལར་གྱི་ཁ་པར་བཏང་དེ་ལ་ཞེ་པོ་སྐྱོན་བརྗོད་བྱས་འདུག་བ། ད་དེ་གི་སྐྱོན་བརྗོད་བྱས་རྡོག་རྡོག་བྱས་ན་ཅང་སི་ལར་ངས་ད་ལི་ཁ་པར་བཏང་ཁྲིད་ནི་པུ་ཏིན་ལ་གོ་སྐབས་སྤྲད་རྒྱུ། ཨ་ནི་པུ་ཏིན་ལ་གང་ལྟར་ཕར་ད་ཅིག་ཁ་ལོ་བས་དེ་གང་ལྟར་ད་ཅིག་བས་དེ་ངོ་སོ་སྤྲད་རྒྱུ་རུ་ཆགས་ལ་བ། རོ། ད་དེ་དཔེར་ན་ངོ་སོ་སྤྲད་སྟངས་དེ་རྡོག་རྡོག་གང་ལྟར་ད་ད་ལི་དེ་འདྲ་ཅང་སི་ལར་ངོས་ནས་པུ་ཏིན་མཉམ་དུ་ཅིག་ཁ་པར་བཟོ་འདྲ་བཏང་རྗེས་གྲོས་བསྡུར་བྱས་བཟོ་འདྲ་དེ་དེ་གང་ལྟར་དཀའ་ངལ་སེལ་ཐབས་ཤེས་བྱེད་རྒྱུ་དེ་ད་རྡོག་རྡོག་གང་ལྟར་ཁ་ས་དེ་སྔོན་མ་དེ་འདྲ་2014་གི་སྐབས་སུ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོན་བྷ་སི་ནང་ལ་ད་ལྟ་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་རིགས་དང་ད་ལྟ་ཡུཀ་རེན་གྱི་དམག་མི་གཉིས་བར་ལ་གང་ལྟར་བས་ད་ཅིག་དམག་སོགས་ཤུགས་ཆེ་བོ་ཞེ་པོ་ཤོར་བའི་སྐབས་སུ། དེའི་སྐབས་སུ་ད་གང་ལྟར་དེ་གི་དམག་དེ་མཇུག་སྒྲིལ་ཆེད་དུ་ད་ལྟ་བེ་ལ་རུ་གི་རྒྱལ་ས་དེ་འདྲ་བེ་ལ་རུ་གི་རྒྱལ་ས་དེ་འདྲ་མིན་སི་ཀི་ནང་ལ་ཆིངས་ཡིག་གལ་ཆེ་བོ་གཉིས་བཞག་ཡིན་པ། དེ་འདྲ་མིན་སི་ཨེག་རི་མེན་ཊི་1་དང་མིན་སི་ཨེག་རི་མེན་ཊི་A་དང་མིན་སི་ཨེག་རི་མེན་ཊི་B་ལ་ཡིན། དེ་འདྲ་གང་ལྟར་ད་ཅིག་ཆིངས་ཡིག་གལ་ཆེ་བོ་རེ་གཉིས་བཞག་རུ་བ། ཨ་ནི་དེའི་ཆིངས་ཡིག་ནང་ལ་ད་དཔེ་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ཨ་རི་འཇར་མ་ནི་ཧྥ་རན་སི་ཁོ་ཚོ་ཚང་མ་འཛུལ་བྱས་ཆིངས་ཡིག་གལ་ཆེ་བོ་གཉིས་བཞག་རུ་བ། ད་ཡིན་ན་དེ་གི་ཆིངས་ཡིག་གལ་ཆེ་བོ་གཉིས་དེ་མཐའ་མ་དེ་ལ་གང་ལྟར་དཔེ་དེ་འབྲས་བུ་དེར་གལ་ཐོན་ཡ་མ་རེད། མཐའ་མ་ད་དེ་གི་རྙོག་དྲ་དང་དེ་གི་བཀག་ཐུབ་ཡ་མ་རེད་བ། འོ་དེ་ནང་དེ་ག་ད་ད་ལྟ་ཟེར་ལ་ཅང་སི་ལར་ངོས་ནས་ཕར་པུ་ཏིན་ལ་སྐད་ཆ་བཤད་དེ་ད་མིན་སི་ཀི་ཆིངས་གསུམ་པ་བཞག་རྒྱུ་རོ་རེད་ལ། རྡོག་རྡོག་བྱས་ན་གང་ལྟར་ཕར་པུ་ཏིན་ལ་ཕར་དགའ་མདོག་ཁ་བོ་བྱས། ཨ་ནི་པུ་ཏིན་ལ་ཕར་གང་ལྟར་ཅིག་བསྟུན་ཡས་བཟོ་འདྲ། ཨ་ནི་པུ་ཏིན་ལ་ཕར་གང་ལྟར་ཉམ་ཆུང་ཐོག་ནས་ཕར་རེ་སྐུལ་བྱས་ན་ཨ་ནི་དེའི་སྐབས་སུ་ཁོས་རྩ་བ་ཉིད་ནས་མགོ་སྒུར་གི་མ་ལ། ཨ་ནི་དེ་ལས་ལྡོག་སྟེ་དེ་གང་ལྟར་གོ་སྐབས་ལེན་གི་རེད་ལ། ཨ་ནི་དེ་འདྲ་གང་ལྟར་བས་ད་སྐྱེན་ཆེ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ཁ་ལོ་ད་ཅིག་ངོ་རྒོལ་ག་རྣམ་པ་སོགས་ཤུགས་ཆེ་བོ་ཞེ་བོ་ཞིག་ད་གང་ལྟར་མདང་དགོང་དུ་ཨ་ནི་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་བསྟན་འདྲ་བོ་ཅིག་ཆ་ཤར་བ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ད་ལྟ་ཟི་ལ་ད་ལྟ་ཅིག་ཅང་སི་ལར་གྱི་བྱས་ཏེ་ད་ནོར་ཡིན་པའི་བཟོ་འདྲ་བོ་ཅིག་ད་ང་རང་གི་ད་དེ་འདྲ་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་གང་ལྟར་ད་ལྟ་ཟི་ལ་མི་མང་པོ་གི་ལྟ་སྟངས་མི་མང་པོ་གི་བསམ་ཚུལ་དེ་ག་རེ་ལས་ད་དེ་གང་ལྟར་ད་བས་དེ་ཡུཀ་རེན་ཕུ་ཤོར་གི་ཡ་རེད། ད་ཡུཀ་རེན་གྱི་འཇོན་གི་མ་ལ་ནི་དེ་རེད། གང་ལྟར་བས་ད་ཅིག་ག་ལ་ད་ཡུཀ་རེན་འཇོན་གི་ད་ཏོག་ཏོག་ག་ལ་ད་གང་ལྟར་ད་ཡུཀ་རེན་ལ་དཀའ་ངལ་འཕྲད་གི་རེད། དེ་རེད། གང་ལྟར་བས་བསམ་ཚུལ་མང་པོ་ཞིག་ཡོང་བས་དེ་འདྲ་དེ་ཚོ་ཆགས་ཡོད་རེད་བ། ད་དེ་བསམ་ཚུལ་ཡོང་གི་རྒྱུ་མཚན་ད་ད་དང་པོ་དེ་ལ་ད་ད་ཨ་རིའི་ནང་ལ་ད་དེ་ག་ལོ་ཏང་ཚོ་བས་དེ་ཞེ་དྲག་མགོ་ཚོས་མེད་རྒྱུ་དེ་རེད། སྲིད་འཛིན་ཅིག་སླེབས་ཡོད་རེད། ད་མགོ་ཚོས་མེད་རྒྱུ་ལ་ཤུ་ལ་ཏོག་ཏོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ཁོ་ཡི་སྲིད་ཇུས་ག་རེ་འདྲ་བོ་ཟིན་གི་རེད་ལབ་མཁན་གང་ལ་ཞེ་དྲག་ད་ང་ཚོ་དེ་ཧ་གོ་ཡ་ཧ་གོ་ཡ་མི་འདུག་ད་ང་ཚོ་ཨིན་ཇི་སྐད་དུ་ཐུག་ན་unpredictable རེད་བ། ད་ལམ་སང་ཚོད་དཔག་གས་ཐུབ་ཡ་མེད་རྒྱུ་དེ་རེད། གང་ལྟར་ད་ཅིག་སྲིད་འཛིན་ཅིག་སླེབས་རེད་བ། ཨ་ནི་དེ་གི་རྗེས་ལ་འཇར་མ་ནི་ལ་ད་གཞུང་དེ་གང་ལྟར་བས་ད་འཇར་མ་ནི་གི་གཞུང་དེ་གང་ལྟར་ད་སྦོ་ལོ་གང་ལྟར་ལུག་རེད་བ། འོ་དེ་འདྲ་གི་དུས་ཚོད་སྐབས་སུ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ད་ཕུ་ཤོར་གི་འདུག་ཨ་ནི་ཁོང་ཚོ་ཅིག་བྱེད་ཀྱི་མི་འདུག་ཨ་ནི་ཁོང་ཚོ་མ་བྱས་པ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་དམག་སའི་ནང་ལ་ཡུཀ་རེན་ལ་མཚོན་ཆ་འདང་གི་མེད་བ། ཨ་ནི་མཚོན་ཆ་ཙམ་མ་ཡིན་པ་ད་གང་ལྟར་དམག་མི་འདང་ངེས་ཤོར་མེད་གང་ལྟར་དཀའ་ངལ་མང་པོ་ལ་བརྟེན་བྱས་ད་ཕལ་ཆེར་ཡུཀ་རེན་ལ་གྱོང་རག་ས་ལ་ཉིན་དེ་གང་ལྟར་བསམ་ཚུལ་མང་པོ་ཞེ་པོ་སླེབས་དུས་ཚོད་སྐབས་སུ་ད་ཅང་སི་ལར་ངོས་ནས་རྦད་དེ་ཕར་པུ་ཏིན་ལ་ཁ་པར་བཏང་ན་ཨ་ནི་ད་དེ་རྦད་དེ་གང་ལྟར་ཕར་ང་ཚོ་ཁ་ལོ་ད་དེ་ཨིན་ཇི་སྐད་ཚོ་དེ་པུ་རུབ་བྱེད་མཁན་ར་ཆགས་པུ་ར་འདི་གང་ལྟར་ཕར་ད་ཅིག་ར་སྤྲོད་བྱེད་མཁན་ར་ཆགས་ཡི་འདུག་འོ་ད་ངས་ནས་ཚུ་ད་ཡོང་ས་མ་རེད། དེ་ལས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་རེ་བ་བྱས་ནས་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ན་ཡག་ས་ད་དེ་འདྲའི་གང་ལྟར་ཕར་ད་ཅིག་ར་སྤྲོད་འདྲ་བོ་གང་ལྟར་བྱེད་རོགས། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟ་གི་ཟེར་ལ་ཅང་སི་ལར་གྱི་ཁ་པར་བཏང་དེ་གང་ལྟར་ད་ཅིག་ཏག་ཏག་བསྡད་མེད་བཟོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ཅང་སི་ལར་ངོས་ནས་ཕར་ད་ཅིག་པུ་ཏིན་ལ་ཁ་པར་བཏང་གི་རྒྱུ་མཚན་དེ་ཡང་དེ་ད་ལྟ་ཟེར་ལ་ད་ལྟ་ཅང་སི་ལར་ཁོ་རང་ཕར་ད་ཅིག་འཇར་མ་ནི་ནང་ད་དཀའ་ངལ་ཞེ་པོ་ཞིག་སྒང་ལ་ཡར་བ། ད་དེ་ཡང་དང་པོ་དེ་ལ་ཅང་སི་ལར་ཁོ་རང་གི་གཞུང་དེ་ད་སྦོ་ལུག་ཚར་བ། ད་ཁོ་རང་གཞུང་དེ་ཁོ་ལ་ད་སྔོན་མ་གཞུང་བཟོ་བའི་སྐབས་སུ་དེར་ཆབ་སྲིད་ཚོགས་པ་གསུམ་མཉམ་དུ་ཟེར་རྒྱུ་ནང་ནས་ཆབ་སྲིད་ཚོགས་པ་གཅིག་བུད་ཚར་བ། དེ་འདྲ་སོང་ཙང་ད་ད་ལྟ་ཟེར་ཅིག་དང་ཁོ་ཅང་སི་ལར་རྐུབ་བཀྱག་སྒང་ལ་བསྡད་ཁ་ཕྱིན་མ་གཏོགས་དོན་དག་གི་དབང་ཆ་དེ་ཡོད་མ་རེད་བ། ད་དཔེར་ན་ད་ལྟ་འདི་འཇར་མ་ནི་ནང་ལ་འགོ་ནས་འོས་ཤོག་འོས་བསྡུ་བྱེད་དགོས་དང་འོས་བསྡུ་དེ་ཡང་ད་ལྟ་འདི་སྤྱི་ཟླ་2་པ་ནས་ཧ་ད་བྱེད་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ཁ་ལོ་ད་ཅང་སི་ལར་ཞེ་དྲག་ཅིག་གང་ལྟར་ད་དབང་ཆ་ཟེར་དང་ཞེ་དྲག་ཅིག་ད་བེད་ཁོ་ཏག་ཏག་ཟེར་ཡ་མ་རེད། ད་ད་གང་ལྟར་རྡོག་རྡོག་གང་ལྟར་ཅང་སི་ལར། འོ་ནི་ཡང་ད་དཀྱིལ་མ་ལ་ངས་ཁ་ཟེར་ད་དེ་སྐད་སྦུག་གི་དེ་རུ་གློག་རྫས་དེ་ཅིག་ཡང་རྫོགས་སོང་། འོ་དེ་འདྲ་སོང་ཙང་ང་དེ་ལ་འགོ་ནས་དེ་རུ་ད་ཅིག་བརྙན་ཐུང་འདྲ་བཟོ་རྒྱུ་ད་ཡང་ཅིག་ཐིག་ཅིག་རྒྱག་དགོས་བྱུང་སོང་རེད་བ། ད་དེ་ཁ་ཟེར་དེ་ད་དེང་སང་ད་ངས་ཏིག་ད་སྐད་སྦུག་དེ་འཕྲོ་བརླག་འགྲོ་འགྲོ་ཡིན་ཟེར་བ། ད་ནམ་རྒྱུན་དང་མ་འདྲ་ལམ་སང་གློག་རྫས་དེ་ག་ལ་ད་ཅིག་དཀྱིལ་མ་ནས་རྫོགས་འགྲོ་འདུག་ར། འོ་དེ་འདྲ་སོང་ཨ་ནི་ད་དེ་རིང་ཡང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་ཡིན་ཟེར་བ། འོ་དེ་འདྲ་སོང་ད་དེ་རིང་ཡང་འདི་ལ་ཁ་ལོ་ད་དེ་འདྲ་འགོ་ནས་ཡང་བརྙན་ཐུང་འདྲ་བོ་ཅིག་བཟོ་བྱུང་། ད་དེ་ཡང་ད་རྡོག་རྡོག་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་གང་ལྟར་བས་ད་ཁོ་རང་དེ་རེད་ད་ཅིག་ཅང་སི་ལར་དེ་རེད་ད་ཅིག་དབང་ཆ་བཟོ་ར་ཡང་མ་དེའི་གང་ལྟར་བས་ད་ཅིག་ག་ལོ་ད་རྐུབ་བཀྱག་དང་ཞེ་དྲག་ཟེར་གང་ལྟར་བརྟན་པོ་ཟེར་གས་ཡ་མ་རེད། ད་གང་ལྟར་ཁོ་རང་ཕི་ན་དེ་ག་བྱས་ཙམ་མང་དུ་དེ་ཐུབ་པས་དེ་གང་ལྟར་མང་མོས་ཀྱི་གང་ལྟར་བས་ད་ཅིག་འོས་ཤོག་དེ་གང་ལྟར་གས་ཅིག་ཡ་མ་རེད་བ། འོ་དེ་འདྲས་ཀྱི་དུས་ཚོད་སྐབས་སུ་ད་གང་ལྟར་ཅང་སི་ལར་ངོས་ནས་གང་ལྟར་བས་ད་ཅིག་ཁོ་རང་ལ་དེ་འདྲས་གང་ལྟར་བས་ད་དབང་ཆ་དེ་མེད་བ་ནི་ད་རིང་ཁོ་ད་ཅིག་དབང་ཆ་དེ་ཡོད་པའི་གང་ལྟར་ད་ཅིག་རྣམ་འགྱུར་བཟོ་ར་བསྟན་གྱི་ཆེད་དུ་ཨ་ནི་ད་ད་ལས་དེ་འདྲ་ཕར་པུ་ཏིན་ལ་ད་དེ་འདྲས་ཀྱི་ཁ་པར་ཞིག་བཏང་མེད་རེད་བསམ། དེ་འདྲས་གང་ལྟར་བས་གནས་སྟངས་འགྲོ་ར་ཞིག་ད་རྡོག་རྡོག་གང་ལྟར་ཁོ་རང་གང་ལྟར་ད་ཅིག་ཅང་སི་ལར་གྱི་མིང་ཐོག་ཐོག་ནས་ཕར་ད་ཅིག་པུ་ཏིན་ལ་ཁ་པར་བཏང་། ཨ་ནི་ཁ་པར་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་བས་ཁོ་རང་ཅིག་བྱེད་ཐུབ་ཀྱི་ཡོད་པའི་དེ་འདྲས་གང་ལྟར་བས་རྣམ་འགྱུར་འདྲ་བོ་བསྟན་རྒྱུ་འདྲ་བོ་ཅིག་མེད་ན་བསམ། དེ་འདྲས་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ད་ལི་དེ་འདྲ་ཅང་སི་ལར་ངོས་ནས་ཕར་ད་པུ་ཏིན་ལ་ཁ་པར་བཏང་གི་ཡང་རྒྱུ་མཚན་བཟོ་ར་ཡང་དེའི་སྒང་ལ་གང་ལྟར་བས་ད་ཅིག་ཚོད་དཔག་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ལྟར་ད་སྤྱི་ཟླ་2་པ་གི་ནང་ལ་ད་དེ་འཇར་མ་ནི་དང་དེར་འགོ་ནས་དེ་གང་ལྟར་བས་ད་ཅིག་འོས་བསྡུ་གང་ལྟར་ལེར་བ་འོ་དེ་གི་འོས་བསྡུ་དེ་ལ་ཨ་ནི་རྒྱལ་ཁ་ཐོབ་པའི་ཆེད་དུ་ཨ་ནི་ཅང་སི་ལར་ངོས་ནས་ད་ལི་ཁ་པར་བཏང་ཡོད་རེད། ད་དེ་ཡང་རྡོག་རྡོག་གང་ལྟར་ད་འཇར་མ་ནི་གི་ནང་ལ་མི་མང་མང་པོ་ཞེ་པོ་ཞིག་ད་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཞེ་དྲག་ཞིག་དགའ་ཡི་མི་འདུག་བ། ད་དེ་ཡང་རྡོག་རྡོག་འཇར་མ་ནི་ངོས་ནས་ཕར་ཡུཀ་རེན་ལ་པེ་ཤག་ཞེ་པོ་བཏང་དེ་ག་ལ་གང་ལྟར་ཁོང་ཚོ་ཞེ་དྲག་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། རེད་བ། ཨ་ནི་དེ་རྒྱབ་སྐྱོར་མ་བྱས་ལ་བརྟེན་བྱས་ད་ལྟ་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་ཁ་ཤས་ལ་གང་ལྟར་ད་དེ་དང་འབྲེལ་བའི་རྒྱལ་ཁ་དེར་ཐོབ་འདུག་གང་ལྟར་ད་དེ་གི་ཆབ་སྲིད་ཚོགས་པ་དེ་ཚོ་གི་ལངས་ཕྱོགས་དེ་ཡུཀ་རེན་ལ་ཕར་ཞེ་དྲག་རྒྱབ་སྐྱོར་བྱས་མིན་པའི་བཟོ་འདྲ། ཨ་ནི་རྒྱབ་སྐྱོར་བྱས་ག་ལ་གང་ལྟར་ཁོང་ཚོ་ད་ཅིག་ངོ་རྒོལ་བྱས་པ་ལ་བརྟེན་བྱས་ཨ་ནི་ཁོང་ཚོ་ལ་གང་ལྟར་བས་འོས་ཤོག་ཐོབ་འདུག་འོ་དེ་ནང་ལྟར་གི་ད་ད་ལེ་དེ་འདྲ་ཅང་སི་ལར་ངོས་ནས་ད་གང་ལྟར་ཁོང་ཚོ་ལ་ད་རྒྱལ་ཁ་ཐོབ་ནང་ལྟར་ཡང་ཁོ་རང་ལ་ཅིག་རྒྱལ་ཁ་ཐོབ་པའི་ཆེད་དུ་ཨ་ནི་དེ་འདྲ་བོ་ཅིག་བྱས་མེད་རེད་བསམ། འདི་འདྲ་ཡང་བས་ཚོད་དཔག་བྱས་ནས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་རེད། ཁོང་ད་ལྟའི་ཆར་ད་ཅིག་ག་ལ་ད་གནས་ཚུལ་ཡེ་ཤེས་པ་ཁ་ཤས་ཡང་ད་ལྟའི་ཆར་དེ་འདྲ་ཡང་བསམ་ཚུལ་འདྲ་བོ་ཅིག་བཤད་བསྡད་ཡོད། འོ་ལགས་སོ། ད་གང་ཚོ་ཁ་གསལ་དེ་ད་ལྟ་ཅང་སི་ལར་ངོས་ནས་ཕར་ད་པུ་ཏིན་ལ་ཁ་པར་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་མཉམ་དུ་ང་ཚོ་ད་ལྟ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ད་མདང་དགོང་དེ་བ་རང་ད་ལྟ་ཕལ་ཆེར་ད་ལྟ་དེ་སྤྱི་ཟླ་11་གི་ད་ལྟ་ཚེས་ཕལ་ཆེར་ད་ལྟ་14་15་སོ་ནང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ད་བས་ད་ཅིག་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་འདི་གི་བཅར་འདྲི་ནང་ལ་ད་ཛེ་ལན་སི་ཀི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་གང་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ད་གང་ལྟར་བས་སྲིད་འཛིན་བྱེད་རོགས། འོ་དེ་སྲིད་འཛིན་བྱེད་དུས་ཚོད་སྐབས་སུ་མགྱོགས་པོ་ཞེ་བོ་ཞིག་མཇུག་སྒྲིལ་ཡས་ཡིན་པའི་དེ་གང་ལྟར་ཁོ་རང་པས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་རྡོག་རྡོག་གང་ལྟར་ཊམ་གང་ལྟར་ཨ་རི་གི་སྲིད་འཛིན་སླེབས་ཚར་རྗེས་ལ་ཨ་ནི་དེ་གི་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་གྱི་རེད་ད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་དེ་འདྲ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱས་རོགས། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཆུ་ཚོད་24་ནང་ལ་ད་མཇུག་སྒྲིལ་བ་བྱེད་ཀྱི་ཡིན་ལབ་དེ་འདྲ་གང་ལྟར་ཁོས་སྐད་ཆ་མང་པོ་ཤོད་བཤད་རོགས། འོ་དེ་བཤད་པ་ནང་ལྟར་གྱི་དེ་ལ་ཡང་བས་གང་ལྟར་ད་ཅིག་ག་ལོ་ལྟ་ས་ཞིག་ཡོད་པའི་བཟོ་འདྲ། འདི་གི་ཁྲོད་ནས་ཅིག་བྱེད་ཐུབ་ཀྱི་ཡོད་པའི་བཟོ་འདྲ་ཡང་འདི་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་གི་གནས་སྟངས་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་གིས་ནས་དེ་འདྲ་གང་ལྟར་བས་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་བའི་ཌེན་གྱིས་བྱེད་མ་ཐུབ་པ་ཅིག་ཨ་ནི་ཊམ་གྱི་འོག་ལ་བྱེད་ཐུབ་ཀྱི་ཡོད་དེ་གང་ལྟར་སྐད་ཆ་ད་ཛེ་ལན་སི་ཀི་གིས་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ཅིག་བྱས་ན་ད་ཊམ་གྱིས་བཤད་པ་ནང་ལྟར་གང་ལྟར་ཅིག་ད་ཅིག་མཇུག་སྒྲིལ་ཡས་དེ་གང་ལྟར་བས་ད་ཐབས་ལམ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་རིང་གི་ཐབས་ལམ་ལ་ཡི་སྐབས་སུ་ཡང་བས་དེ་ག་ལོ་ད་ང་ཚོ་ཐབས་ལམ་ལ་ཡི་སྐབས་སུ་བས་དེ་ད་ཅིག་བས་དེ་རྫུ་འཕྲུལ་བསྟན་བྱས་དེ་རིང་ཐབས་ལམ་དེ་ར་གས་བསྟན་ཐུབ་ཡ་ཡ་མ་རོ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མཐའ་མ་དེ་ལ་ངའི་གནས་ཚུལ་ལ་ན་ཞིག་ཅིག་གང་ལྟར་བས་གོམ་པ་ཞིག་གང་ལྟར་མ་རྒྱབ་རང་རྒྱབ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་ལྟ་ཡི་སྐབས་སུ་གང་ལྟར་ཊམ་གྱི་ངོས་ནས་ཡང་ད་དེ་དམག་དེ་མཇུག་སྒྲིལ་དེ་ད་ཡོང་མི་སྲིད་པ་རེད་དོ། ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ད་ལྟ་ངས་ལབ་ཡིན་པ་རྫུ་འཕྲུལ་བསྟན་ནས་དེ་རིང་ཐབས་ལམ་དེ་གས་དེ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ནི་ད་ངའི་གནས་ཚུལ་ལ་ལྟ་ག་འགྲོ་ཡ་ན། ཨ་ནི་ར་ཤི་ཡ་ཡིན་ན་ར་ཤི་ཡ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ན་ད་ལྟ་བར་དུ་ཟ་རྒྱུ་གི་ས་ཆ་དེ་སྤྲད་ལ་ཡོད་འདུག་བ། དེ་མ་སྤྲད་པ་ར་ཤི་ཡ་ད་ག་ཕྱིར་འཐེན་ཡང་བྱེད་མ་རེད་བ། ཨ་ནི་ད་ག་ཕྱིར་འཐེན་བྱས་པ་ན་ནི་དཔེ་དེ་གྱོང་དེ་ད་ཚང་མ་པུ་ཏིན་ལ་རག་རེད་བ། ཨ་ནི་པུ་ཏིན་ཁོ་རང་གི་རྐུབ་བཀྱག་དེ་ད་ལྟ་གནས་ཐུབ་པའི་ཁག་པོ་རེད་བ། ག་རེ་ཟེར་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྒྱབ་རྗེས་ད་ལོ་གསུམ་ལ་ཁ་གཏད་ཀྱི་ཡོད་རེད་བ། ཨ་ནི་ལོ་གསུམ་ལ་ཁ་གཏད་མ་ཐག་ལོ་གསུམ་མཇུག་སྒྲིལ་འགྲོ་བྱས་ནི་དེ་འདྲའི་དམག་མང་པོ་བརྒྱབ་ནས་གང་ལྟར་ཕེབས་ད་ཅིག་རྒྱལ་ཁ་སོ་ར་རྐང་ཞིག་བསྟན་མེད་བ་ན། དེ་ཏག་ཏག་ཁས་བསྟན་མ་སོང་བ་ནི། པུ་ཏིན་ཁོ་རང་རྐུབ་བཀྱག་དེ་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་པུ་ཏིན་གྱིས་དེ་རིང་ལས་སླ་རྩ་བ་ཉིད་ནས་དེ་བཏང་གི་མ་རེད་བ། ད་གང་ལྟར་ད་ལྟ་བར་ཟ་རྒྱུ་ས་ཆ་ཚང་མ་ཞིག་གང་ལྟར་ད་ཅིག་ཁུར་ཐུབ་ཀྱི་མེད་བ། གང་ལྟར་ད་ཅིག་ས་ཆ་གལ་ཆེ་ཤོས་ད་རྒྱ་སྐྱེད་པུ་ཏིན་གྱིས་ད་གང་ལྟར་འཁྱེར་གྱི་རེད་བ། ར་འོ་དེ་འདྲའི་དུས་ཚོད་སྐབས་སུ་ནི་དེ་ཡུཀ་རེན་གྱིས་ནི་དེ་རྩ་བ་ཉིད་ནས་ཁས་ལེན་བྱེད་རེད་མི་འདུག་བ། དེ་ལས་ལྡོག་སྟེ་གང་ལྟར་ད་ས་ཆ་སྦར་མོ་གང་ཅིག་ཕར་ད་ར་ཤི་ཡ་ལ་སྤྲད་ཀྱི་མེད་ལབ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཅིག་ད་ཛེ་ལན་སི་ཀི་ཡིན་ནི་ད་མགྱོགས་པོ་མཇུག་སྒྲིལ་བའི་སྐད་ཆ་ཅིག་བཤད་ཡ་ནི་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་གང་ལྟར་ཊམ་གྱིས་ནི་དེ་རིང་གང་ལྟར་སྐད་ཆ་ད་བཤད་ཡ་དེ་ན་འདི་བཤད་པ་ནང་ལྟར་གྱི་ད་དེ་འདྲ་གི་ལས་སླ་བོ་ཞིག་ད་ཕལ་ཆེར་ ཁག་པོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་འདྲ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ངས་ད་ལྟ་ངེད་ལ་ལབ་ཡིན་པ་ཁ་གསལ་དེ་ད་ལྟ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཞེ་བོ་ཞིག་མཇུག་སྒྲིལ་ཁག་པོ་རེད་ཤག་ཟེར་ད་ཅིག་ལབ་ཡིན་པ། འོ་དེ་ལབ་པ་ན་ད་ལྟ་དཔེར་ན་ད་ལྟ་མདང་དགོང་དེ་དང་ཚོ་ད་ལྟ་སྤྱི་ཟླ་11་དང་ཚེས་15་གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གྱི་ངོས་ནས་སྐད་ཆ་ད་རང་ལབ་འདུག་བ། སྐད་ཆ་ག་ལབ་ད་གང་ད་གང་ད་ད་ལྟ་ཟེར་ལ་ད་ལྟ་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་དམག་མི་ལ་ཅིག་འཛིང་ཡས་བཟོ་ར་ཡང་མ་གང་ད་ཕའི་དམག་ས་ནང་ད་ད་ཅིག་ཤུགས་ཆེ་བོ་འཛིང་ཡས་གང་ད་དམིགས་ཡུལ་གཙོ་བོ་དེ་གང་ད་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་རེད། ཡུཀ་རེན་གྱི་ས་ཆ་དེ་ཚུར་ལེན་ཡང་མ་དེ་གི་ས་ཆ་དེ་གང་ད་ཕའི་ད་ཅིག་བཅིངས་འགྲོལ་བཏང་ཡས་ཆེད་དུ་ཨ་ནི་ད་དམག་དེ་རྒྱག་གི་ལབ་ཤག་ད་དེ་གི་ས་ཆ་དེ་ཚུར་ད་ཕའི་དེ་ད་ལན་ཟ་རྒྱུ་ཙམ་མ་ཡིན་པ། བས་དེ་སྔོན་མ་ཡང་ཟ་རྒྱུ་དེ། སྔོན་མ་ཡང་ཟ་རྒྱུ་དེ་ང་ཚོ་ཅིག་ད་ལན་ཡིན་པ་དེ་རེད། རྣམ་འགྱུར་བསྟན་གྱི་འདུག་ད་སྔོན་མ་ཟ་རྒྱུ་ལ་ཤུ་ལ་རྡོག་རྡོག་གང་ད་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཡང་དེ་ཚོ་ཚུར་ལན་ཡིན་པ་དེ་རེད། གང་ད་ད་རྣམ་འགྱུར་དེ་ད་བདེ་སྲུང་བཀའ་བློན་ངོས་ནས་བསྟན་གྱི་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ཁོ་གཉིས་ཀྱི་དཀའ་ངལ་དེ་ལས་སླ་ལ་མཇུག་འབྲས་དཔེ་ཁག་པོ་རེད་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ཁྲོམ་གྱི་ཅིག་འགྲིག་མདོག་ཁ་པོ་བཤད་སོང་རོ། ད་གང་ད་ད་ཅིག་ག་རེ་མོ་ག་རེ་བཤད་པ་ཡིན་ན་ད་གང་ད་2025་ནང་ལ། ད་མཇུག་སྒྲིལ་དེ་ཞེ་པོ་ཁག་པོ། ཨ་ནི་གལ་སྲིད་མཇུག་སྒྲིལ་དགོས་ཡོད་པ་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་ངོས་ནས་ད་གླས་སྟངས་ཅིག་མ་བྱེད་རང་བྱེད་རེད། ད་དེ་གི་གླས་སྟངས་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ཞིག་དེ་ད་ཕར་ར་ཤི་ཡ་ལ་མ་སྤྲད་རང་སྤྲད་རེད་བ། ཨ་ནི་དེ་སྤྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུཀ་རེན་ཚུར་ད་ནེ་ཊོ་ལ་འཛུལ་ཡས་དེ། ད་གང་ལྟར་ཕའི་མཚམས་མ་བཞག་རང་བཞག་རུ་ཆགས་ཀྱི་ཡོད་རེད་བ། རེད་བ། ད་གང་ལྟར་ཐབས་ལམ་གཅིག་དེ་ཆགས་ཡོད་རེད། ད་ཐབས་ལམ་གཉིས་པ་དེ་ད་དེ་ང་རང་གི་ཚོད་དཔག་རེད། ད་ཐབས་ལམ་གཉིས་པ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཞིག་དེ་ཕར་ད་ར་ཤི་ཡ་ལ་སྤྲད། ཨ་ནི་དེ་མཉམ་དུ་ཡང་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་ཆ་རྐྱེན་ཅིག་ཁས་ལེན་བྱེད་དགོས། ད་དེ་གི་ཆ་རྐྱེན་དེ་ད་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་སོགས་ལ་ད་གང་ལྟར་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་པ་ད་གང་ལྟར་ད་ཅིག་ད་རྒྱལ་ཁབ་སྟོབས་ཆེ་བ་ཁ་ཤས་ངོས་ནས་ཡུཀ་རེན་གྱི་བདེ་སྲུང་ཁས་ལེན་བྱེད་དགོས། ད་དཔེར་ན་ང་ཚོ་ག་རེ་ཟེར་དེ། ཨ་རི་འདྲ་བོ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་དེ་ད་ལྟ་སྔོན་མ་ད་ཛེ་ལན་སི་ཀི་གི་སྐད་ཆ་ཁ་ཤས་ནང་ལ་རྒྱ་ནག་ཡང་ལབ་ཀྱི་འདུག་ད་གང་ལྟར་དེ་འདྲ་གི་རྒྱལ་ཁབ་སྟོབས་ཆེན་ཁ་ཤས་ངོས་ནས་ད་ཡུཀ་རེན་གྱི་བདེ་སྲུང་ཁས་ལེན་བྱེད་དགོས་ལ་རོ། འོ་དེ་འདྲའི་སྐབས་སུ་ཨ་ནི་གཞི་ནས་ད་དམག་དེ་མཇུག་སྒྲིལ་ཡས་ད་རེ་བ་འདྲ་བོ་ཞིག་ཡོད་རེད། དེ་མ་གཏོགས་གང་ལྟར་ད་ཅིག་ད་ཕྱོགས་གཉིས་ཆ་གི་ལྟ་སྟངས་ཡོད་ནང་ད་གང་ལྟར་དམག་ས་ཁོ་རང་ནས་རྒྱལ་ཁ་ལེན་གྱི་དེ་འདྲ་ཅིག་འཛིང་བསྡད་པ་ན་ཕལ་ཆེར་ད་2025་ནང་ད་ཅིག་མཇུག་སྒྲིལ་དེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཁྲོམ་གྱི་དེ་འདྲ་རེ་བཤད་པ་ནང་ད་ཡི་ད་དེ་ག་འདྲ་འདྲ་མཇུག་སྒྲིལ་མིན་དེ་ད་ང་ཚོ་དེ་རྗེས་ལ་ལྟ་ཡ། ཨ་ནི་དེ་ཐབས་ལམ་དེ་ག་རེ་རེད་མིན་ད་ང་ཚོ་དཔེ་དེ་ད་ཁ་ལོ་དཔེ་དེ་ཞེ་པོ་ཞིག་གང་ལྟར་ད་སྒུག་བསྡད་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ཡང་འདི་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེ་དང་གཙོ་ཡང་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ཡང་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སོང་གཙོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་འདི་དེ་ཡང་འདི་ཁ་སང་དེ་དང་གཙོ་སྤྱི་ཟླ་10་པའི་དེ་འདི་ཚེས་16་གི་ཉིན་ཚོ་ལ་ཡང་འདི་ཁ་སང་ཚེས་26་གི་ཉིན་ལ་ཡང་འདི། ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་སོགས་ལ་ག་ལ་གང་འཚམ་ཅིག་བཏང་ཡིན་པ་རེད། འོ་དེ་གི་གཏོར་སྐྱོན་བཏང་ཡིན་སྐབས་སུ་ད་སྤྱིར་བཏང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཡང་ད་ཨི་རན་གྱི་དེ་ད་ཅིག་མཚོན་ཆ་བཟོ་ས་གི་དེ་བཟོ་གྲྭ་ཡང་མ་དེ་ད་དམག་སྒར་ཁ་ཤས་ལ་གཏོར་སྐྱོན་བཏང་ཡིན་ཙམ་ཞིག་མ་གཏོགས་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་འདྲ་བོ་དང་ཡང་མ་ག་ད་ཅིག་སྣུམ་ཁང་སོགས་ལ་དེ་ད་ཅིག་གཏོར་སྐྱོན་བཏང་ཡོད་དེ་ག་ད་ཕའི་གནས་ཚུལ་འདྲ་བོ་ཅིག་གལ་དེ་མ་སོང་། ད་ཡིན་ན་ག་ད་དེའི་སྐབས་སུ་དེ་འདྲ་ཞིག་དྲན་གྱི་མེད། ད་ག་ད་ད་ལྟ་ཟེར་ལ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་ད་འདི་ག་ད་དེའི་སྐབས་སུ་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་ད་གཏོར་སྐྱོན་བཏང་ཞེས་ལབ་ར། ཨ་ནི་འདི་གི་རྡུལ་ཕྲན་གྱི་བཟོ་གྲྭ་དང་རྡོག་རྡོག་ག་ད་རྡུལ་ཕྲན་མཚོན་ཆ་བཟོ་ས་ཡི་དེ་ག་ད་བས་ད་ཅིག་བཟོ་གྲྭ་ཨ་ནི་དེ་འདྲའི་ག་ད་བས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡི་སྐབས་སུ་ད་བས་བརྟག་དཔྱད་བྱེད་ས་ཡར་བ་འོ་དེ་འདྲའི་ག་ད་ཅིག་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད། ཡང་དེ་འདྲའི་ག་ད་གནས་ཚུལ་ཨ་ནི་དེ་འདྲའི་ག་ད་བས་ག་ད་དེ་ཆ་ལ་ད་ཅིག་གླེང་སློང་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ཁ་སང་དུ་ད་ད་ཨི་རན་གྱི་ནས་ཨ་ནི་ད་ད་ལྟ་གི་དེ་རེད་ཨ་རི་གི་སྲིད་འཛིན་གསར་པ་ད་ད་ཌོ་ནལ་ཁྲོམ་དེ་ལྐོག་གསོད་བཏང་ཡ་དེ་རེད། ད་ཐབས་ཤེས་མང་པོ་བྱེད་དགོས་དེ་རེད། གང་ལྟར་ཕའི་གནས་ཚུལ་ཅིག་དེ་ཚོ་འོ་དེ་གི་གནས་ཚུལ་དེ་བ་ནང་ཐེམ་པ་དེ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་དེ་ཞང་ཏིག་སོང་ད་ཕའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ག་ད་ད་ཁ་སང་དེ་རེད་ད་ལྐོག་གསོད་བཏང་ཡ་ཉེན་ཁ་འདུག་ལ་ཉེན་ཁ་གནས་ཚུལ་དུ་མ་སླེབས་སྔོན་ལ་ད་ཨི་རན་གཞུང་གི་ནས་ཨ་ནི་ཨ་རི་གི་སྲིད་འཛིན་བའི་ཌེན་ལ་ཁས་ལེན་བྱེད་ཚར་ལ། ད་ཁས་ལེན་བྱེད་ད་བས་དེ་ཡི་གེ་བཏང་ཅིག་ཁས་ལེན་བྱེད། ད་ག་རེ་ཁས་ལེན་བྱེད་ན་ཨ་ནི་ཨི་རན་ངོས་ནས་ཨ་ནི་བས་དེ་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་ག་ད་ལྐོག་གསོད་བཏང་ཡ་དེ་ག་ད་ཐབས་ཤེས་ཅིག་རྩ་བ་ནས་བྱེད་ཀྱི་མེད་ཟེར། ད་ག་ད་ལྐོག་གསོད་བཏང་ཡ་དེ་ག་ད་བས་ད་ཅིག་ལས་འགུལ་ཅིག་སྤེལ་མེད་པ་ཡང་དེ་འདྲ་ག་ད་ད་ཅིག་ཁས་ལེན་དེ་འདྲ་བྱས་ཡོད་ཡང་དེ་འདྲ་བྱས་དེ་གནས་ཚུལ་རོགས་ཅིག་ག་ད་ཅིག་དེང་དུས་ཡིན་ན་དེ་འདྲའི་གནས་ཚུལ་དེང་གི་རེད། ག་ད་ད་དེ་གི་ང་ཚོ་ཁ་ཟེར་དེ་ གནས་ཚུལ་དེ་ཡང་ག་ཚོད་བདེན་པ་མིན་དེ་ད་ང་ཚོ་གསལ་བོ་ཞིག་ག་ཡོད་མ་རེད། ད་དེ་ཡང་ད་དེ་ཨི་རན་གྱིས་ད་ཁྲོམ་ལྐོག་གསོད་བཏང་ཡས་དུས་ཚོད་དེ་སྐབས་སུ་ཁྲོམ་དེ་རིང་སྲིད་འཛིན་དེ་ར་གལ་ཆགས་ཡོད་མ་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ཁྲོམ་སྲིད་འཛིན་ཆགས་ཚར་སོང་ཙང་དེའི་སྐབས་སུ་ཡང་ཨི་རན་གྱི་སྲིད་ཇུས་དང་ཨི་རན་གྱི་དེ་ཁ་ལོ་ད་ང་ཚོ་འཆར་གཞི་དེ་ལོགས་ཀ་ཞིག་གང་ལྟར་དགོས་ཡོད་རེད་བ། འོ་དེ་འདྲ་ལ་གཞི་ཅིག་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གི་ཡང་བས་གང་ལྟར་ཅིག་ད་གནས་སྟངས་འདྲ་བོ་ཅིག་སླེབས་མེད་ན་སེམས་འདིར་ད་ཅིག་ལྟ་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་ཡིན་ད་ལྟ་དང་པོ་དང་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་ཧེ་སི་བྷོ་ལ་གཉིས་བར་ལ་དེ་བས་ད་ཅིག་གྲོས་བསྡུར་བྱས་སོ་ར་ཡང་མ་ག་ད་ཁོ་གཉིས་དཀྱིལ་མ་ལ་དེ་བས་ད་ཅིག་བར་འདུམ་སོ་ར་རྒྱབ་བྱང་ད་དཀའ་ངལ་སེལ་ཐབས་ལམ་འདྲ་བོ་ཅིག་འདུག་བ། འོ་དེ་གི་ཐབས་ལམ་དེ་ལ་ད་ད་ལྟ་ཡི་ཨ་རིའི་སྲིད་འཛིན་གསར་བ་དེ་ད་ཌོ་ནལ་ཁྲོམ་གི་ཡང་བས་ད་ཅིག་རྒྱབ་སྐྱོར་བྱེད་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ལ་འདིང་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ་ཨ་ནི་དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་དེ་འདུག་ང་ཁ་གསལ་ད་ལྟ་དེ་འོ་ད་བརྙན་ཐུང་མཚམས་མ་བཞག་སྔོན་ལ་ངས་ད་ལྟ་ད་ཅིག་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་དེ་རིང་ད་དེ་ལ་ད་ཅིག་རེ་བ་འདྲ་བོ་ཅིག་ག་རེ་ཞུ་ཡས་འདུག་ད་དེ་ང་ཚོ་ཁ་གསལ་དེ། ད་ལྟ་ང་ཡིས་ད་ལྟ་ད་ཅིག་བརྙན་ཐུང་བཟོས་འགྲོ་ཆ་མཚོན་པ་ན་ནི་དེ་ད་སྟངས་སུ་ཁ་ལོ་ད་ཅིག་སྐད་ཆ་དྲང་པོ་ཤོད་ན་དེ་རིང་ད་ཅིག་ལས་སླ་ལ་བཟོ་ཐུབ་པའི་བཟོ་ར་ཨ་ནི་ད་ག་སེ་ད་ཅིག་ཁ་ལོ་ད་ཅིག་ལམ་སང་བཟོ་ཆོག་ད་རེ་གས་ཨ་ཡས་མ་དེ་ལས་ལྟོ་ད་ངས་དེའི་སྒང་ལ་ད་དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ཡོད་རེད། ཨ་ནི་ད་དེ་གི་དུས་ཚོད་དང་ད་ང་ཚོ་ཁ་ལོ་བས་དེ་ཁོ་ཉི་མ་གཅིག་གཉིས་དེ་ར་ག་མ་ཡིན་པ་ད་ག་ད་ཟླ་བ་ཟླ་བ་ལ་ད་དུས་ཚོད་དེ་ར་ག་ད་ཅིག་བཏང་རོགས། འོ་དེ་བཏང་ནང་ད་ད་ག་ལ་ང་རང་ལ་ད་ཅིག་འགྲོ་སོང་བཟོ་ར་ད་ག་ད་ང་རང་གི་དུས་ཚོད་བཏང་ནང་ད་ང་ཕེ་ད་ཅིག་ཁོ་ད། ཚོར་བ་ཞིག་སྐྱེ་རོགས། འོ་དེ་ལ་ང་ད་བས་ད་ཅིག་རྒྱབ་སྐྱོར་ཚང་མ་ག་ད་ད་ཡུ་ཊུབ་ཁོ་རང་ར་ཡི་ད་ཡུ་ཊུབ་ར་ཡི་རྡོག་རྡོག་གང་ད་ངའི་བརྙན་ཐུང་གཟིགས་མཁན་ལ་བརྟེན་ཅིག་ང་ལ་གང་ད་ཅིག་ར་ཡི་རོགས། འོ་དེ་ནང་ད་གང་ད་ད་ང་དེ་རྒྱབ་སྐྱོར་ད་ག་ད་མུ་དེ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ང་ལ་ད་གང་ཡག་བྱུང་ན་ད་བརྙན་ཐུང་ལ་དགའ་རྟགས་སྤྲད་སོང་མཆན་བྲིས་སོང་དེ་ཚོ་བྱེད་ཐུབ་མེད་ག་ད་ཕ་གང་མང་ཕ་བརྒྱུད་སྐུར་བྱེད་ཐུབ་ན་ཨ་འདི་རྒྱ་ཆེ་རྒྱ་ང་ལ་གང་ད་ད་ཅིག་ཕན་ཅིག་ཐོགས་སོང་། དེ་མ་གཏོགས་ད་ག་ལོ་ཡང་དེང་སང་ངའི་བརྙན་ཐུང་འདི་ད་ལྟ་མཁན་ཉུང་རུ་འགྲོ་སོང་། ལྟ་མཁན་ཉུང་རུ་འགྲོ་ཡ་ཙམ་མ་ཡིན་པ་ནི་གང་ཟག་རྦད་དེ་ད་ལྟ་མཁན་ཞེ་པོ་ཉུང་ཉུང་ཆགས་ན་དེའི་སྐབས་སུ་ང་གི་ལས་ཀ་དང་མུ་མཐུད་འགྲོ་ཡ་དེ་ད་ཁག་པོ་ཆགས་ཀྱི་རེད། ད་དེ་ཡང་གི་ད་ག་སེ་འུར་རྒྱབ་རྒྱུ་དང་ད་ག་སེ་ཡང་དེ་ལ་སྐད་ཆ་རྫུན་མ་བཤད་རྒྱུ་དེ་གལ་མ་རེད། ད་ཁ་སང་ང་དེ་གསར་ཁང་དེ་ང་ཚོ་ཁ་ཟེར་ད་དེ་ཨིན་ཇི་སྐད་དུ་མ་སོང་ན་Independent Journalist ཟེར་བ། Independent Journalist ཟེར་སྐབས་སུ་སོ་སོ་མི་སྒེར་བ་གི་གསར་ཁང་འདྲ་བོ་ཆགས་ཡོད་རེད། ཨ་ནི་མི་སྒེར་བ་གསར་ཁང་ཡིན་པའི་སྐབས་སུ་ཨ་ནི་ངའི་རྒྱབ་ལོགས་ལ་དེ་འདྲའི་ད་གཞུང་སྦྱིན་བདག་ཐོན་མཁན་བཟོ་ར། ཚོགས་པ་སྦྱིན་བདག་ཐོན་མཁན་བཟོ་ར། ཨ་ནི་མི་སྒེར་བ་སྦྱིན་བདག་ཐོན་མཁན་སུ་གང་ཞིག་ཡོད་མ་རེད་བ། ད་ང་གི་སྦྱིན་བདག་རྡོག་རྡོག་གང་ལྟར་ཕེ་ངའི་བརྙན་ཐུང་གཟིགས་མཁན་ཚོས་ག་ཚོད་ལྟ་སྐྱོ་དེ་ད་ངའི་སྦྱིན་བདག་ཆགས་ཡོད་རེད། ཨ་ནི་དེ་ཚོ་ལྟ་མཁན་མེད་བ་ན་ནི་ང་དེ་ལས་ཀ་དེ་མུ་མཐུད་འགྲོ་ཐུབ་ཁག་པོ་རེད་བ། རེད་བ། འོ་དེ་རུ་སོང་ཚང་མ་ཡི་གང་ལྟར་ད་དེ་འདྲས་ཀྱི་བསམ་བློ་ཞིག་བཏང་རྗེས་ཕར་བརྒྱུད་སྐུར་བྱེད་ཐུབ་པའི་བཟོ་བརྒྱུད་སྐུར་གང་མང་བྱེད་པའི་བཟོ་ར། ཡང་མ་དེ་རིང་གང་ལྟར་ད་ཅིག་བྱེད་ཐུབ་ན་རྒྱ་ཆེ་ང་ཚོ་ཕན་ཚུན་ཕར་ལ་ཕན་ཚུན་ཚང་མ་ལ་དེ་རིང་ད་ཅིག་ཁོ་ཁེ་བཟང་ཨ་ནི་ཕན་ཚུན་ཚང་མ་ལ་དེ་གི་དེ་གང་ལྟར་ཕན་ཅིག་གང་ལྟར་ཅིག་ཐོགས་སོང་། ད་དེ་ཡང་ད་དུང་ང་རང་གི་ལས་ཀ་བྱེད་རྒྱུ་དང་ད་གང་ལྟར་མི་ཁ་ཤས་ལ་ད་ཕན་ཐོགས་ཀྱི་ཡོད་མ་རེད། ད་གང་ལྟར་མི་ག་ལ་གང་ས་ན་ཕན་ཐོགས་ཡོད་དེ་ངས་རྒྱ་ཆེ་ང་རང་ཧ་གོ་ཡོད། ད་དེ་ང་རང་གི་དཀའ་ལས་ག་རེ་རྒྱག་ར་ང་རང་ག་རེ་བྱེད་ཡོད་དེ་ང་རང་གི་གསལ་བོ་གོ་ཚིག་རེད་བ། འོ་དེ་རུ་སོང་ཚང་མ་གང་ལྟར་ད་དེ་དེ་འདྲ་བོ་བྱེད་ཐུབ་པས་ངས་གང་ལྟར་ད་ཅིག་རེ་བ་ཞུ་ཡ་ནི་དེ་ཙམ་མ་ཡིན་པ་ད་ལྟ་ངས་ཁ་གསལ་དེ་ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ང་ལ་ཕེབས་ད་ཅིག་བསམ་ཚུལ་སོགས་ང་ལ་ཕེབས་ད་ཅིག་རེ་སྐུལ་ཅིག་ག་རེ་ཞུ་ད་གང་ལྟར་ཁྱེད་རང་གི་བརྙན་ཐུང་བཟོས་སྐབས་སུ་ཡིན་གཅིག་ག་ཅིག་ད་ཅིག་པར་ཚོ་བླུག་གི་ཡོད་སོ་ར། ཨ་ནི་སྤྱིར་བཏང་དེ་རེད་ད་གནས་ཚུལ་དང་འབྲེལ་ཡོད་དེ་རེད་ད་བརྙན་ཐུང་ཚང་མ་བླུག་གི་ཡོད་དེ་རེད། གང་ལྟར་ཕེབས་ཆ་རྐྱེན་བསྟན་མཁན་མང་པོ་སླེབས་ཡོད་རེད། ད་དེ་ཚོ་སྤྱིར་བཏང་ཆ་རྐྱེན་ཚོ་ད་ངས་ཆ་རྐྱེན་འདུག་བ་རེད་ཟེར་གལ་ལབ་ཀྱི་མེད། དེ་ཆ་རྐྱེན་ཚོ་ཡག་པོ་རེད། ཡིན་ནའི་ད་ངས་དེ་ཚོ་ཚང་མ་བྱེད་ག་རེ་ཐུག་ཡོད་མ་ཟེར་ན། ད་གལ་སྲིད་ངས་བརྙན་དང་པར་ཚང་མ་བླུགས། ཨ་ནི་དེ་བརྙན་དང་པར་དེ་བླུགས་ཡོད་སྐབས་སུ་ད་དེ་ལ་དུས་ཚོད་ཞེ་པོ་འགྲོ་ཡོད། དུས་ཚོད་འགྲོ་བ་ནང་ལྟར་གྱི་ད་ཡང་ཕེ་ཁ་ལོ་ད་དཔེར་ན་ངས་རྡོག་རྡོག་བཤད་ན་ད་ངས་ད་ག་སེ་གང་རང་སྐད་ཆ་བཤད་ཀྱི་ད་ཕེ་བརྙན་ཐུང་བླུགས་རྒྱུ་དང་ཨ་ནི་པར་དང་བརྙན་ཐུང་བླུགས་རྒྱུ་པར་བརྙན་ཐུང་དེ་ལ་ཞེ་པོ་ཁྱད་པར་ཡོད་རེད། ད་གལ་སྲིད་ངས་གལ་སྲིད་པར་དང་བརྙན་ཐུང་བླུགས་ན་ཨ་ནི་དེ་གི་པར་དང་བརྙན་ཐུང་དེ་སྒང་ལ་ད་ང་ལ་ཕེ་ཡུ་ཊུབ་གི་རག་རྒྱུ་ཕལ་ཆེར་དེ་རྦད་དེ་ཁ་ལོ་ང་ཚོ་ད་དེ་བགོ་བཤའ་ཐེབས་འགྲོ་རུ་བ་རུ་བ། འོ་དེར་སོང་དེ་དུས་སང་ད་ཁོ་དཀའ་ངལ་ཞིག་འཕྲད་ཡོད་སོང་། ད་ངས་ལམ་སང་ད་དེ་པར་དང་བརྙན་ཐུང་དེ་གལ་ཅིག་བླུག་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་གང་ལྟར་ང་ཡི་བརྙན་ཐུང་གཟིགས་མཁན་ཚང་མ་ང་ལ་ད་རྒྱབ་སྐྱོར་ཡག་པོ་བྱས་སོང་ར། ཡང་མ་གང་ལྟར་ད་མུ་མཐུད་ད་རྒྱབ་སྐྱོར་བྱས་རེད། དོན་ང་ད་མུ་མཐུད་བྱེད་ཐུབ་ན་རྗེས་ལ་རྒྱ་གང་ལྟར་ད་དེ་པར་དང་བརྙན་ཐུང་ཚོ་ངས་བླུག་མ་ཐུབ་པའི་དེ་རེད། དཀའ་ངལ་དེ་ར་རྒྱ་ཡས་མ་ཟེར་བ། འོ་དེར་ད་གང་ལྟར་དེ་ཚོ་གང་ལ་ཚང་མ་ཡི་དེ་ར་གང་ལྟར་བས་ད་ཅིག་མུ་མཐུད་རྒྱབ་སྐྱོར་བྱེད་ཐུབ་པའི་སོང་ར། ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་རོགས་སྐྱོར་བྱེད་ཐུབ་པའི་དེ་ར་ངས་ད་རེ་སྐུལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་རེ་བ་འདྲ་བོ་ཅིག་ཞུ་ཡིན་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་ཚབ་ཡང་ཏིས་ད་རིང་དྲགས་ཉེ་འདྲ་བོ་ཅིག་ཆགས་ཤོར་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ད་ལྟ་སང་ཉིན་དང་གཞན་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་རྗེས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་བཟོ་ས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་།